ཨོ་ད་དེ་རིང་ཨ་ནི་བརྙན་འདི་ལ་གཟིགས་མཁན་ཡིན་ན་ནི། ང་རང་ཚོ་ད་བོད་གངས་ཅན་པ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ཐོག་མ་དེ་ངས་འཚམས་འདྲི་དང་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དང་། ད་ད་ལྟ་དེ་རིང་འདི་བརྙན་གྱི་ནང་ལས་ཨ་ནི་ད་འདི་སྲིད་སྐྱོང་ལས་ཐོག་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་མོལ་ཐུང་ཐུང་ཅིག་ཨ་ནི་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་རྣམ་པ་ཚོས་མཁྱེན་གསལ་ནང་བཞིན་རེད། སྐུ་ངོ་སྤེན་པ་ཚེ་རིང་ཨ་ནི་སྲིད་སྐྱོང་ལ་ལངས་པའི་སྐབས་ལ། ད་རྣམ་པ་ཚོའི་སྤྱི་ཚོགས་ནང་ནས་ད་ཡོངས་གྲགས་འདྲ་བོ་ཅིག་རེད། དེ་དུས་ད་འདི་སྐད་ཆ་བཤད་མཁན་གྱི་གང་ཟག་ཨ་ནི་ང་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལ་ཨ་ནི་རྒྱབ་སྐྱོར་བྱས་ཡོད་རེད་སྲིད་སྐྱོང་ལ། དེ་ནས་ད་དངོས་གཞི་གི་སྐབས་ལ་ཁོ་གནས་ཚུལ་ལོགས་ཀ་རེད་མ་གཏོགས་དེའི་སྔོན་ལ། ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལ་རྒྱབ་སྐྱོར་བྱས་ཡོད་རེད། དེ་ལ་ཡང་ད་སྐབས་མཚམས་སོ་སོ་ལ་རྒྱུ་མཚན། ད་རང་གི་ཤེས་ཚོད་ཀྱི་རྒྱུ་མཚན་མང་པོ་ཕྱི་གསལ་ནང་གསལ་གྱི་ཐོག་ནས་རྒྱབ་སྐྱོར་བྱས་ཡོད་རེད། ད་དེ་ནས་ཨ་ནི་ད་ད་ལྟ་བར་གྱི་བརྒྱུད་རིམ་གྱི་ནང་ལོགས་ལ་ད་སྐུ་ངོ་སྤེན་པ་ཚེ་རིང་གིས་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ད་ལོ་ལྔ་ད་ཧྲིལ་བོ་ཅིག་ཨ་ནི་འཁོར་གྱི་ཡོད་རེད། ད་ལྟ་སྐད་ཆ་བཤད་མཁན་གྱི་མི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་ཨ་ནི་གངས་ཅན་སྐྱིད་གཤོངས་ལ་ད་འགྲོ་སྟངས་འདུག་སྟངས་ཀྱི་ཐོག་ལ་རྒྱང་ནས་བལྟས་བསྡད་པ་མ་ཡིན་པ་དངོས་སུ་སྒྲིག་འཛུགས་ཀྱི་ནང་ལ་ཕར་འཛུལ་ནས། ཨ་ནི་ཅིག་འགན་འཁུར་བླངས་མྱོང་མཁན་གྱི་མི་གཅིག་ཡིན་པའི་ཆ་ནས། ཨ་ནི་ལོ་ལྔ་འདིའི་རིང་ལ། ཨ་ནི་ད་སྲིད་སྐྱོང་སྤེན་པ་ཚེ་རིང་གི་ཕྱག་ལས་གནང་སྟངས་དང་། ཨ་ནི་དངོས་སུ་ད་ཅིག་ག་རེ་ཟེར་དགོས་རེད། བཀའ་མོལ་གནང་སྟངས། ཨ་ནི་དེ་མར་ལག་ལེན་ལ་བསྟར་སྟངས། ཨ་ནི་གནས་སྟངས་མང་པོ་ཅིག་གི་ཐོག་ལ་ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་བསྡད་པ་རེད། དེ་འདྲ་བྱེད་དུས་ཨ་ནི་ད་ད་རེས་ཨ་ནི་ང་རང་ཚོ་ད་ཅིག་ག་རེ་ཟེར་དགོས་རེད་བོ། གནས་སྟངས་དེ་ཡང་དཔེ་དེ་ཧ་ཅང་གི་ད་ཅིག་གཉན་འཕྲང་ཆེན་པོ་ཅིག་ལ་སླེབས་བསྡད་ཡོད་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་དགུང་གྲངས་དང་། དེ་འདྲའི་གི་གནས་སྟངས་ཀྱི་ཆ་ནས་ནི་ད་ཅིག་མི་ཡས་མང་པོ་ཅིག་གི་ཐོག་ནས་ནམ་རྒྱུན་ཁྱོད་རང་གི་ཅིག་ཚིམ་ལ་འདྲེ་ལ་འདྲེ་ཅིག་སྐད་ཆ་དེ་འདྲས་བཤད་ཀྱི་ཡོད་རེད། ལྷག་པར་དུ་རྩོམ་ཡིག་མང་པོ་བྲིས་ཀྱི་ཡོད་རེད། ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད་དེ། ཨ་ནི་ད་ལོ་ལྔ་འདིའི་རིང་ལ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་གི་ཕྱག་ལས་ཀྱི་ཐོག་ལ་ལྟ་ཚད་ག་འདྲས་ཡོད། ཨ་ནི་རྩོམ་འབྲི་ཐུབ་ཀྱི་རེད་པས། བསམ་ཚུལ་བཤད་ཐུབ་ཀྱི་རེད་པས། དེ་འདྲས་སེམས་ཉིད་དངོས་གནས་དྲང་གནས་ཀྱི་ཅིག་བོད་ཀྱི་རྩ་དོན་གྱི་ཐོག་ལ་དགོངས་པ་བཞེས་མཁན་དེ་འདྲས་བྱུང་སོང་། ད་ལྟ་ས་ངོ་མ་ནས་ལོ་གཅིག་དེ་འདྲས་ཀྱི་གོང་ནས་བཟུང་སྟེ་དེ་འདྲས་གསུང་མཁན་དེ་འདྲས་འདུག་དེ་འདྲས་ཀྱི་ལན་འདྲ་བོ་དེ་འདྲས་ཀྱི་བརྒྱབ་ཡོད་མ་རེད། ད་ད་རེས་སོ་སོ་གི་དཔེ་དང་བའི་ཀུན་ནས་བསླངས་ཏེ། ཨ་ནི་ད་ག་རེ་ཟེར་དགོས་རེད་ལབ་ན། ད་སྐུ་ངོ་སྤེན་པ་ཚེ་རིང་གི་ཨ་ནི་ལོ་ལྔ་ཚན་དང་པོ་འདིའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་ངས་དཔེ་དེ་རང་ཞིབ་ཚགས་པོ་ཞུས་བསྡད་པ་ཡིན་ན། ལས་དོན་སོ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 ་གི་ཐོག་ལ་དཔེར་ན། ཨ་ནི་ཅིག་སྒྲིག་འཛུགས་ཀྱི་ཅིག་རྩ་བ་བརྟན་པོ་ཡོང་ཡ། འཛིན་སྐྱོང་གི་དངོས་གནས་དྲང་གནས་ཅིག་ཕྱི་གསལ་ནང་གསལ་གནང་སྟངས། ཨ་ནི་ཀ་བ་གཞན་དང་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་དང་རྩིས་རྒྱག་དང་ལན་འདེབས་བྱེད་ཕྱོགས་ལ་སོགས་པ། ཨ་ནི་དེ་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་སྒང་ལ་བོད་དོན་གྱི་གནས་ཚད་ཁྱབ་བསྒྲགས་བྱེད་ཕྱོགས། ཁྱབ་བསྒྲགས་བྱེད་ཕྱོགས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕར་ངོ་སྤྲོད་བྱེད་ཡ་གི་བོད་རྒྱལ་སྤྱིའི་སྒང་ལ་ཨ་ནི་གནས་ཚུལ་གྱི་ལྗིད་ཁོག་ཨ་ནི་རྒྱལ་སྤྱིའི་ཐོག་ལ་ཉམས་མྱོང་མང་པོ་ཡོད་པའི་ད་ལྟ་སྐུ་ཡི་ཚ་མོ་ཨ་ནི་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཅིག་འགོ་ཁྲིད་པའི་ICT ལ་སོགས་པ་མཉམ་རུབ་ཀྱི་ཐོག་ནས་ཨ་ནི་རྒྱལ་སྤྱིའི་སྒང་ལ་ད་ཨ་མི་རི་ཀ་གཙོ་བོར་གྱུར་པའི་བོད་དོན་གྱི་ལས་འགུལ་སྤེལ་སྟངས། ཨ་ནི་ལྷག་པར་དུ་ད་ཅིག་ས་གནས་སོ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 ་ལ་ཨ་ནི་གཤམ་འོག་གི་ད་ཅིག་ག་རེ་ཟེར་དགོས་རེད། དྲུང་ཆེ་ལྷན་ཁང་ཁག་གི་དྲུང་ཆེ་བསྐོ་གཞག་བྱེད་སྟངས་ཀྱིས་མཚོན་པའི་ཨ་ནི་དོན་གཅོད་རྣམ་པ་བསྐོ་གཞག་བྱེད་སྟངས་ལ་སོགས་པ། མི་སྣ་འདེམས་སྒྲུག་བྱེད་སྟངས་ལ་སོགས་པ། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ལ་བལྟས། ལྷག་པར་དུ་ཨ་ནི་གཞིས་ཆགས་ཁག་ལ་འགྲོ་ནས་ད་ཅིག་ག་རེ་ཟེར་དགོས་རེད། མི་མང་ལ་གཏམ་བཤད་གནང་བྱ་རྒྱུ་དང་། དྲི་བ་དྲིས་ལན་ལ་ལན་འདེབས་གནང་བྱ་རྒྱུ་དང་། དེ་འདྲའི་མང་པོ་ཅིག་ལ་ད་ཧ་ལམ་ད་གཅིག་ཀྱང་མ་ཆད་པ་བྱས་ནས་ལྟ་གི་ཡོད་རེད། ད་ནམ་རྒྱུན་ང་རང་ཚོ་སྒྲིག་འཛུགས་དང་སྤྱི་པ་ལ་ཤ་ཚ་མཁན་ཅིག་ཡིན་པ་ཡིན་ན། གང་ཟག་ལས་ཀྱི་སྣེ་མོ་ན་གང་ཟག་སུ་ཡོད་མེད་ལ་མ་ལྟོས་པའི་དེ་ག་རེ་གནང་གི་འདུག་ག་རེ་གསུང་གི་འདུག་ད་དེ་ལ་100%་སུ་ཡིན་ན་ད་རྒན་གཞོན་ཚང་མ་གི་ཐོག་ནས་གངས་ཅན་སྐྱིད་གཤོངས་ནས་བསྡད་མྱོང་མཁན་ཅིག་ཡིན་པ་ཡིན་ན་ད་དེ་གོམས་གཤིས་འདྲ་བོ་དེ་ཡོད་ཡོད་པ་རེད་བ། ད་དེ་འདྲའི་གི་ཆ་ནས་གནས་ཚུལ་དེ་འདྲའི་གི་ཆ་ནས་ཕྱོགས་བསྡོམས་འདྲ་བོ་ཅིག་བརྒྱབ་ནས་ཡོང་དུས། ད་ད་ལྟའི་ཆ་ལ་ང་རང་ཚོ་རྦད་དེ་ཧ་ཅང་གི་ད་གནས་ཚུལ་ངས་ད་ལྟ་གོང་དུ་ཞུས་པ་དེ་དག་ལས་ཀྱང་རྩ་དོན་གལ་ཆེ་ཤོས་ཅིག་ཨ་ནི་དེ་ག་རེ་ཡོད་རེད་ཟེར་ནས་ལབ་པ་ཡིན་ན། ད་དེ་སྔ་གོང་ས་སྐྱབས་མགོན་ཆེན་པོས་ང་རང་ཚོའི་འཛིན་སྐྱོང་དང་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་གནང་བའི་སྐབས། ཨ་ནི་དེའི་རྗེས་ལ་བཤད་དགོས་ཀྱི་སྐབས་ལ། ཨ་ནི་བཀའ་བློན་ཁྲི་པ་དངོས་གནས་དྲང་གནས་ད་ཅིག་མཁས་མཛངས་ཀྱི་ད་བདག་ཉིད་ཆེན་པོ། ད་ལྟ་བར་དུ་ང་ཚོ་བཙན་བྱོལ་བོད་མིའི་བྱུང་རབས་ཀྱི་ནང་ལ་ད་རྒྱལ་བ་རིན་པོ་ཆེ་ཕེབས་པའི་བཀའ་བློན་དང་བཀའ་བློན་ཁྲི་པ་གི་ནང་ལ་ཨ་ནི་ཁོང་ལྟ་བུའི་དབུ་ཁྲིད་ཅིག་བྱུང་མ་མྱོང་པའི་ཆ་ནས་གོང་ས་སྐྱབས་མགོན་ཆེན་པོ་རང་གི་ཞལ་ནས་ཨ་ནི་འདི་ན་འདོན་ཐམས་ཅད་ཀྱི་གཙོ་བོ་ཟེར་ནས་ད་དོན་གྱིས་དག་པའི་ཚིགས་སུ་བཅད་པ་ནང་བཞིན་ཨ་ནི་གོང་ས་སྐྱབས་མགོན་ཆེན་པོས་ཨ་ནི་བཤད་དགོས་པའི་སྐབས་ལ། ཨ་ནི་དངོས་གནས་དྲང་ནས་ག་རེ་ཟེར་དགོས་རེད། འགན་འཁུར་བཞེས་མཁན་སྐྱབས་རྗེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ན་ཡང་ད་ཡང་ཡང་གསུངས་བསྡད་ཡ་གི་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་ཧ་ཅང་གི་རྩ་དོན་གྱི་གནད་འགག་གཙོ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལམ་སྟོན་དང་། ཨ་ནི་བོད་མི་རིགས་ཀྱི་ད་མ་འོངས་པ་ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ། དུམ་བུ་ཡ་བྲལ་དེ་འདྲས་མ་འགྲོ་བའི་ཐོག་ནས་ཨ་ནི་བོད་མི་རིགས་ཀྱི་མ་འོངས་པ་དེ་ད་ལྟ་རྒྱལ་བ་སྐུ་ཕྲེང་རིམ་བྱོན་གཅིག་ཏུ་བསྡོམས་པ་ལས་ཀྱང་ལྷག་པའི་མཛད་འཕྲིན་སྐྱོང་མཁན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ལམ་སྟོན་གཞིར་བཟུང་བྱས་ནས་ཨ་ནི་བོད་མི་རིགས་ཀྱི་འབྱུང་འགྱུར་དེ་ཅིག་ཕེབས་ཐུབ་པ་ཡིན་ན་ང་རང་ཚོའི་མདུན་ལམ་དེ་རྩ་བ་ཉིད་ནས་ནག་ཁུང་མིན་པ་དང་། ཨ་ནི་འཛམ་བུ་གླིང་གི་གནས་ཚད་ད་རྒྱ་ནག་བརྩིས་པའི་གནས་ཚད་མང་པོ་ཞིག་ལ་འགྱུར་བ་ཐེབས་ནས་ཨ་ནི་ཡོང་བའི་སྐབས་ལ་ང་རང་ཚོ་ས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 ོ་གི་བཙན་ས་དེ་ཨ་ནི་སོ་སོ་གི་བོད་མི་རིགས་ཀྱི་ཤག་རྩིས་ཡོད་པའི་ཐོག་ནས་ཟིན་ཐུབ་ཡ་གི་ཉི་མ་ཞིག་ཨ་ནི་ཤར་ཐུབ་པ་དང་། ཤར་ཡ་དེ་ཡང་ཨ་ནི་ད་སྤྱན་རས་གཟིགས་ཟེར་ན་ཡང་མི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་ན་ཡང་མི་འདུག་ཁོང་གིས་འཆར་གཞི་བཀོད་བཞག་པ་དང་། དེ་ཚོ་ཚང་མ་ལོ་ཐུགས་བསྐྱེད་སྨོན་ལམ་དང་འཆར་གཞི་བཀོད་པ་གཞིར་བཟུང་། ཨ་ནི་ཅིག་དོན་ཐོག་ལ་སྨིན་ཡག་ཆེ་བ་རེད་པ། འོ་དོན་ཐོག་ལ་སྨིན་ཡག་གི་ཨ་ནི་གྲུབ་འབྲས་ད་རྦད་དེ་རང་མ་བྱུང་གི་བར་དུ་ཨ་ནི་ང་རང་ཚོས་དེའི་ཅིག་གནད་འགག་དེ་ཤེས་པའི་ཐོག་ནས་དེ་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་ང་རང་ཚོའི་འཛིན་སྐྱོང་གི་ལས་དོན། ཨ་ནི་སྤྱིར་བཏང་ཀ་བ་གསུམ་གྱི་ལས་དོན། བཙན་བྱོལ་བའི་དེ་གཞུང་དང་མི་མང་གི་ལས་དོན་ཐམས་ཅད་ཀྱི་ནང་ལ་ཨ་ནི་གནད་འགག་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞིར་དང་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གཉིས་ཀྱི་བར་དུ་གི་འབྲེལ་ཐག་དེ་ཨ་ནི་རྡོ་རྗེ་ཕ་ལམ་ནང་བཞིན། རྡོ་རྗེ་བྲག་ལ་བརྐོས་པ་ནང་བཞིན། ཨ་ནི་ཇི་སྲིད་མིའི་གི་འགྲོ་བ་དེ་མ་སྟོང་གི་བར་དུ་གནས་ཐུབ་ཡ་ཅིག་ཇི་སྲིད་བོད་ཀྱི་འགྲོ་བ་མིའི་གི་སྤྱི་ཚོགས་འདི་མ་སྟོང་གི་བར་དུ་གནས་ཐུབ་ཡག་གི་ཕུགས་རྒྱང་རིང་པོ་དེ་འདྲའི་ཞིག་ལ་དགོངས་པ་བཞེས་ནས། ཨ་ནི་ངོ་མ་ཡང་དག་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་སོགས་པས་ལམ་སྟོན་གནང་བཞག་པ། ལམ་བསྟན་བཞག་པ། བཀའ་སློབ་གནང་བཞག་པ། སོ་སོ་ལ་རྦད་དེ་རང་འགྲོ་སྟངས་འདུག་སྟངས་ཀྱི་ཐོག་ལ་ཨ་ནི་མ་ཤེས་ཡག་གི་དཀའ་ངལ་མེད་པའི་ལམ་སྟོན་ཡང་དག་པ་གནང་བཞག་རྒྱུ་དེའི་ཐོག་ལ། ཨ་ནི་ད་ལྟ་ཚུལ་བཞིན་དུ་ག་རེ་ཟེར་དགོས་རེད་གོ། ཨ་ནི་འགྲོ་ཡག་གི་ཐོག་ལ་ཨ་ནི་ང་རང་ཚོ་ད་སྤྱིར་བཏང་སེམས་ཁྲལ་ཟེར་ན་ཡང་མི་འདུག་དེ་རིང་སང་ཉིན་གི་ང་རང་ཚོ་ཕྱི་གི་གནོན་ཤུགས་དངོས་ཤུགས་བརྒྱུད་གསུམ་ནས་ཕྱི་ནང་གསང་གསུམ་གི་གནོན་ཤུགས་འདྲ་མིན་དང་། ཨ་ནི་ང་རང་ཚོའི་ནང་ནས་ཀྱང་ཨ་ནི་ད་ལུས་དེ་རིགས་རུས་དེ་ཨ་ནི་བོད་མི་ལ་སྐྱེས་ཡོད་པ་ཡིན་ན་ཡང་། ཨ་ནི་ཡང་གང་ཟག་བྱེ་བྲག་པ་རེ་ཟུང་གི་ཨ་ནི་ཅིག་ལས་དང་སྨོན་ལམ་གྱི་འདྲ་བོ་དེ། ཨ་ནི་བོད་མི་རིགས་ཀྱི་ད་རྩ་གཏོར་ག་རེ་ཟེར་དགོས་རེད། ཆིག་སྒྲིལ་དང་འདི་ཚོ་པའི་རྩ་གཏོར་བཏང་ཡ་དང་། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོའི་དགོངས་གཞི་དང་འདི་འདྲའི་གི་ཐོག་ལ་ཨ་ནི་དོན་དག་གཞི་རྩ་མེད་རྒྱུ་དོན་དག་དེ་འདྲ་ལ་རྐྱེན་བྱས་ནས་ཨ་ནི་ལབ་གླེང་བསྐྲུན་ཡ་དང་། དེ་ལ་བའི་ལབ་རྒྱུ་གླེང་རྒྱུ་བཟོ་ཡ་དང་། གཞི་རྩ་མེད་ས་ལ་དེ་འདྲའི་གི་སྐྱེ་བ་བླངས་བཞག་པ་གི་དེ་འདྲའི་གི་ཨ་ནི་ཅིག་མང་ཉུང་ལ་མ་ལྟོས་པའི་ཨ་ནི་ཅིག་ཡོད་ག་རེ་ཟེར་དགོས་རེད། ཅིག་ཡོད་བསྡད་པ། ད་དཔེར་ན་ཆ་བཞག་ན་དོལ་རྒྱལ་ཚོགས་པ་ལ་སོགས་པ་འདི་འདྲའི་གི་གནས་སྟངས་ཡོད་བསྡད་པ་འདི་འདྲའི་གི་སྐབས་ལ། ཨ་ནི་ལྷག་པར་དུ་སྤྱི་ཚོགས་ཁྱོན་ཡོངས་ཨ་ནི་ང་རང་ཚོ་དང་ཕར་ཚུར་རྟེན་ཅིང་འབྲེལ་བར་བལྟས་པའི་འཛམ་བུ་གླིང་གི་གནས་ཚུལ་ཡོངས་རྫོགས་ཀྱི་ཐོག་ལ་ཨ་ནི་བལྟས་པའི་ཐོག་ནས་ཨ་ནི་རྩ་བའི་རྩ་དོན། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་གི་བར་གྱི་དམ་ཚིག་གི་གསེར་གྱི་མདུད་པ་དེ་ཧ་ཅང་གི་ད་རྦད་དེ་རང་གཞུང་གི་རྩ་དོན་གྱི་ནང་གི་རྩ་དོན་དུ་བཟུང་བའི་ཐོག་ནས་ཨ་ནི་ཕྱག་ལས་གནང་ཐུབ་མཁན། ཨ་ནི་དེ་རྩ་དོན་དུ་འཛིན་གྱི་ཡོད་པ་གི་ད་ག་རེ་ཟེར་དགོས་རེད། གཅིག་ང་རང་ཚོས་ད་ད་ག་ཟིག་ཞེན་ཁོག་དང་འུར་བསྟོད་ཙམ་མ་ཡིན་པའི་ཐོག་ནས་ཨ་ནི་ཡིད་ཆེས་བྱེད་ཆོག་ཡ་ཅིག་ནི་100%་ད་སྤྱིར་བཏང་ལོ་ལྔ་འདིའི་རིང་ལ་ང་རང་འདྲ་བོ་ཅིག་ཡིན་པ་ན་བློ་གཟུ་བོར་གནས་པའི་སྒང་ནས་བལྟས་ནས་ཡོང་དུས་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལ་དེའི་ཐོག་ལ་ཨ་ནི་སྣང་དག་མི་འདུག་བསམ་བསམ་འདྲ་བོ་ཅིག་བློ་བདེ་བོ་ཅིག་ཨ་ནི་བྱུང་ཟེར། ཨ་ནི་ལྷག་པར་དུ་དེ་སྔ་འདྲ་བོ་ཅིག་ཡིན་པ་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་ལ་སྲིད་སྐྱོང་ལ་སྐབས་དེ་དུས་རྒྱབ་སྐྱོར་མ་བྱས་ཡ་དེ་ཁོང་གི་འཇོན་ཐང་དང་ལྷག་བསམ་ལ་དོགས་པ་ཡོད་པ་དེ་འདྲའི་ཆ་ནས་ད་རྩ་བ་ཉིད་ནས་མ་རེད། དེ་མིན་པ་དེ་ཁོ་རང་སྒེར་གྱི་ཤེས་ཀྱི་རེད། ད་ཡིན་ན་ཡང་མི་གཞན་པ་དེ་ཚོ་གི་ཡང་གང་ཟག་གི་བར་དུ་ལ་འདྲ་མི་འདྲ་ལབ་ཡ་གི་དེ་འདྲའི་གི་ཐབས་ཤེས་ད་གཏོང་གི་ཡོད་ས་རེད་དེ། ད་ཐོབ་ས་མ་ས་ཚང་མ་ལ་དེ་འདྲ་ཞིག་མིན་པ་ད་ཁོ་རང་རང་གི་མཁྱེན་གྱི་རེད་བསམ་གྱི་འདུག་ད་སྐབས་དེ་དུས་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་གནས་ཚད་ཁོར་ཡུག་གི་གནས་ཚད་གཞན་གྱི་དབང་གིས་སྐབས་དེ་དུས་འགོ་ཁྲིད་བྱས་པ་ཡིན་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ། ཅིག་རུབ་རུབ་བྱས་ནས་ཁྲིད་ཐུབ་མ་ཐུབ་ཀྱི་གནས་ཚུལ་ཏན་ཏན་ཡོང་ས་རེད་བསམ་བསམ་འདྲ་བོ་ཅིག་གི་ཐོག་ནས་དེ་དུས་རྒྱུ་མཚན་དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་ཡོད་མ་རེད་མ་གཏོགས། དེ་སྔ་ནས་ད་ལྟ་ངས་གོང་དུ་ཞུས་པའི་རྩ་དོན་འདིའི་ཐོག་ལ་ཅིག་དོགས་པ་ཡོད་པ་དང་དེའི་སྒང་ལ་ཤར་བསྐྱོད་བྱས་ནས་འགྲོ་གི་མ་རེད་བསམ་བསམ་འདྲ་བོ་དེ་འདྲ་ད་རྩ་བ་ཉིད་ནས་ཡོད་མ་རེད་ལ། ལྷག་པར་དུ་ད་སྲིད་སྐྱོང་གི་འགན་འཁྱེར་བའི་ལོ་ལྔ་བོ་འདིའི་རིང་ལ་ཨ་ནི་དམིགས་བསལ་གྱི་འདུག་ལྟ་བསྡད་དུས། ཨ་ནི་རྩ་དོན་དེའི་སྒང་ལ་ཨ་ནི་ཧ་ཅང་གི་ག་རེ་ཟེར་དགོས་རེད། ཨ་ནི་སྣང་དག་མེད་པ་དང་བློ་བདེ་བོ་ཅིག་ཡིན་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེའི་ཐོག་ལ་ཨ་ནི་ཁོང་གི་ཅིག་སྐད་ཆ་བཤད་སྟངས་དང་ཚིག་ཐག་ཆོད་པོ་དང་། གྲོས་ཚོགས་ནང་ལ་འགན་འཁྱེར་སྟངས་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གི་ཐོག་ལ་ལྟ་ཡོང་དུས་ཨ་ནི་སྣང་དག་མི་འདུག་བསམ་བསམ་འདྲ་བོ་ཅིག་ཨ་ནི་ལྷག་པར་དུ་ཨ་ནི་ད་གནས་ཚུལ་ཞིབ་ཅིང་ཕྲ་བ་ཅིག་ད་ཡོངས་གྲགས་ད་ཆགས་གི་མ་རེད་དེ། ང་རང་ཚོས་ད་རིག་པ་གི་ཕར་དཔྱད་པ་བཏང་བ་དང་ཨ་ནི་ལྷག་པར་དུ་ཅིག་རྟགས་དང་མཚན་མ་ཁ་ཤས་ལ་བརྟེན་ནས། དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཇལ་བའི་སྐབས་ལ། མང་པོ་ལས་དོན་སྙན་སེང་ཞུ་གི་བཅར་བ་དེ་ཚོ་ཧ་ཅང་གི་ག་རེ་ཟེར་དགོས་རེད་གོ། རླབས་ཆེན་ཡིན་པ་དང་། ལྷག་པར་དུ་དེ་འདྲའི་གི་སྐུ་པར་ལ་མཇལ་བ་དང་དེ་འདྲའི་གི་སྐབས་ལ་ལས་དོན་མང་པོ་ཅིག་ལྷག་པར་དུ་རྦད་དེ་རྩ་དོན་གི་གནས་ཚུལ་གལ་ཆེན་པོ་མང་པོ་ཅིག་ལམ་སྟོན་ཞུ་གི་ཡོད་པ་དང་། དེ་རྦད་དེ་རང་ད་རྦད་དེ་ལྷོད་ལྷོད་བྱས་ནས། ག་རེ་ཟེར་དགོས་རེད། དེ་འདྲའི་ཡོང་གི་ཡོད་པ་ད་དོན་ཚན་ལ་སྒར་གི་སྒར་གི་བྱས་ནས་དེ་ཚོ་གི་ཐོག་ལ་ལམ་སྟོན་ཞུས། དེ་ཡང་མར་རྦད་དེ་སྲིད་སྐྱོང་གི་གསུང་འཕྲིན་ལ་བཏབ། སོ་སོ་གི་བསམ་ཚུལ་ཡར་ཞུས། དེ་འདྲ་བྱས་ནས་ཡོང་གི་ཡོད་པ་གི་རྟགས་མཚན་འདྲ་བོ་དེ། ཨ་ནི་ད་ལྟ་རྦད་དེ་རང་འདུག་ལྟ་བ་ཡིན་ན་ཡང་གནས་སྟངས་ཅིག་ཧ་གོ་ཡ་ཅིག་རེད་འདུག་བ། དེ་འདྲའི་གི་ཆ་ནས་གནས་ཚུལ་མང་པོ་ཅིག་གི་ཐོག་ལ་དེ་སྔ་ནས་རྦད་དེ་རང་བློ་དམིགས་བསལ་གི་བདེ་བ་ཅིག་དང་། ཨ་ནི་དེ་འདྲའི་གི་ཐོག་ལ་རྦད་དེ་རང་ཨ་ནི་ང་ཚོ་རྩ་དོན་འདིའི་ཐོག་ལ་ཨ་ནི་དམ་ཚིག་དང་ལྡན་པའི་བོད་ཀྱི་ལྷ་མི་ཡོངས་རྫོགས་ཀྱི་ཨ་ནི་ཐུགས་བློ་བདེ་བོ་བྱེད་ཆོག་ཡ་དེ་ད་ཧ་ཅང་གི་གསལ་པོ་རེད། དེའི་ཐོག་ལ་ཨ་ནི་དེ་སྔ་གྲོས་ཚོགས་ཀྱི་ཚོགས་གཙོ་དང་དེ་འདྲའི་གནང་བའི་སྐབས་ལ་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་གིས་དེ་འདྲའི་གི་གཟིགས་པ་ཆེན་པོ་དང་བཀའ་སློབ་གནང་བཞག་ཡོད་པ་དེ་འདྲའི་ཡོད་པ་ང་འདྲ་བོ་ཅིག་ཡིན་ན་ཤེས་ཀྱི་མེད། ད་ཡིན་ནའི་སྲིད་སྐྱོང་གནང་བའི་རྗེས་ལ་ནི་ཨ་ནི་ལས་དོན་གྱི་ཐོག་ལ་ཧུར་ཐག་འབད་ཐག་བྱས་པའི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཀྱི་འགན་འཁྱེར་སྟངས་ཀྱི་ཐོག་ལ་ཨ་ནི་ཆོས་སྐྱོང་འདྲ་བོ་ཅིག་ཡིན་པ་ཡིན་ན་ད་གཟིགས་པ་ཆེན་པོ་ཐོབ་བསྡད་ཡོད་པ་དེ་ད་གསལ་པོ་གསལ་རྐྱང་ཅིག་རེད། ཆོས་སྐྱོང་ཆེན་པོ་འདི་ཨ་ནི་ད་བསླུ་བ་མེད་པ་ཞིག་འགག་ས་ལ་དངོས་གནས་དྲང་གནས་འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ལ་ཨ་ནི་ལག་མཐིལ་དུ་བཞག་པའི་སྐྱུ་རུ་ར་ནང་བཞིན་ཅིག་གཟིགས་པ་ཆེན་པོ་ཅིག་ལྡན་པ་ཅིག་ཡིན་པ་དེ་ད་ང་རང་ཚོ་བསམ་ཡུལ་ཅིག་ཡིན་པ་ཡིན་ན་ད་ཤེས་གསལ་ནང་བཞིན་རེད། དེའི་ཆ་ནས་ཆོས་སྐྱོང་གི་གཟིགས་པ་ཆེན་པོ་ཐོབ་ཡོད་པ་དང་། འོ་དེ་ཚོ་ལ་ལྟ་མང་པོ་ཅིག་ཕྱོགས་བསྡོམས་བརྒྱབ་ཡོང་དུས་གནད་འགག་དེའི་ཐོག་ལ་ཨ་ནི་བློ་བདེ་བོ་བྱེད་ཆོག་པ་ཅིག་ཨ་ནི་100%་རེད་ཤག་ཟེར། ད་མང་པོ་ནི་ཞུས་བསྡད་ན་ནི་ཡང་དེང་སང་སྐད་ཆ་མང་པོ་ལ་ཉན་ཡ་གི་ཡང་གོམས་གཤིས་ཡང་ཆུང་རུ་ཆུང་རུ་ཆུང་འགྲོ་གི་རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་ཐོས་པ་བྱས་ན་ཡང་དེའི་སྒང་ལ་ཡང་ཞིབ་ཚགས་པོ་ཞུ་དགོས་ཡ་འདྲ་བོ་དེ་འདྲའི་གི་གནས་སྟངས་ཡོང་ན་ཡང་ང་རང་ཚོ་ང་འདྲ་བོ་ཅིག་ཡིན་ན་དེ་ཞུས་ན་ཡང་འགྲིག་གི་འདུག་བསམ་བསམ་འདྲ་བོ་ཅིག་དེ་བྱས། ཨ་ནི་གཉིས་པ་དེ་ད་གྲོས་ཚོགས་ལ་ང་རང་གྲོས་ཚོགས་ཀྱི་ནང་ལ་བསྡད། རྒྱུན་ལས་བྱས་ནས་བསྡད། འོ་དེ་འདྲ་བྱས་ནས་བསྡད་པའི་སྐབས་ལ་དེ་སྔའི་ང་ཚོའི་སྐབས་ལ་འཛིན་སྐྱོང་གི་གྲོས་ཚོགས་ལ་མཐུན་རྐྱེན་སྦྱར་སྟངས། དཔེར་ན་ས་གནས་འཐུས་ཚོགས་ཁག་ལ་ཟབ་སྦྱོང་ཕུལ་དགོས་ཡ་དང་། དེ་ཚོ་གི་འགྲོ་གྲོན། ཨ་ནི་ གྲོས་ཚོགས་འཐུས་མི་རྣམ་པ་ལ་ཟབ་སྦྱོང་ཕུལ་དགོས་ཡ་གི་དེ་ཚོ་གི་འགྲོ་གྲོན་གི་ཐོག་ལ་རྩ་བ་ཉིད་ནས་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གི་འགོ་ཁྲིད་པའི་བཀའ་ཤག་འདིའི་མཐུན་རྐྱེན་ནར་གཏོང་བྱས་པ། གྲོས་ཚོགས་ཀྱི་ཐོག་ནས་ག་རེ་གསུངས་ན་ནར་གཏོང་བྱས་པ་འདི་འདྲའི་གཅིག་གི་རྦད་དེ་རང་བརྒྱ་ཆ་གི་རྦད་དེ་50་སྦྱར་ཡོད་མ་རེད། བརྒྱ་ཆ་གི་30་ད་སྦྱར་ཡོད་ན་མེད་ན་དེ་འདྲ་གཅིག་རེད་ད། དེ་འདྲ་བྱེད་དུས་པས། ཅིག་ག་རེ་ཟེར་དགོས་རེད། དང་པོ་པའི་ལས་དོན་གྱི་འགོ་བཙུགས་པའི་གནས་སྐབས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དང་ཁྲིམས་དཔོན་རྣམ་པ་དང་། ཨ་ནི་ཁྲིམས་ཞིབ་པ་རྣམ་པ་དང་དེ་ནས་ཅིག་ཚོགས་གཙོ་ཚོགས་གཞོན་གྱིས་གཙོས་པའི་ཅིག་གྲོས་ཚོགས་ལ་འགན་འཁུར་རྩིས་རྒྱག་ལན་འདེབས་ལ་སོགས་པ། ལྷག་པར་དུ་གྲོས་ཚོགས་ཀྱི་ནང་ནས་ཨ་ནི་རྟོན་གཞིའི་འཇུག་ལྡོག་ནོར་ནས། ཨ་ནི་ཅིག་གང་ཟག་གི་ཐོག་ལ་སྒེར་པ་གི་ཐོག་ལ་གཞི་མེད་ཀྱི་ཐོག་ནས་ཚིག་རྩུབ། ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ཁོང་ཁྲོ་སྡང་སེམས། དེ་འདྲའི་གི་ཐོག་ནས་ཨ་ནི་སྒེར་གནོད་སྤྱི་སྤོང་ཟེར་ན་ཡང་མི་འདུག་གང་ཟག་དེ་ལ་ཨ་ནི་སྤྱིར་བཏང་གང་ཟག་སྒེར་ལ་མ་དགའ་བ་དང་། ཡང་ན་ཕྲག་དོག་དང་། ད་ཅིག་གནས་ཚུལ་མང་པོ་ཅིག་ད་དེ་འདྲའི་མ་གཏོགས་རྒྱུ་མཚན་གཞན་པ་ཅིག་གང་ཡོད་མ་རེད་བ། རྒྱུ་མཚན་ཡང་དག་པ་ཅིག་ཁུངས་སྐྱེལ་ར་སྤྲོད་ཡོད་པའི་རྒྱུ་མཚན་ཟིག་གང་ཡོད་མ་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་གང་ཟག་དེའི་སྤྱི་པའི་ལས་དོན་ལ་འཐུས་ཤོར་བཏང་བའི། ཨ་ནི་ག་རེ་ཟེར་དགོས་རེད་གོ། སྤྱི་པའི་ལས་དོན་གྱི་ཐོག་ལ་འཐུས་ཤོར་གྱི་བསམ་པའི་ཀུན་ནས་བསླངས་ཏེ་ད་དྲི་བ་ཆོ་མེད་རྒྱུ། དངོས་གནས་དྲང་གནས་ཀྱི་ད་ཨ་ནི་མ་རབས་ཀྱི་ད་རྦད་དེ་རང་ཚད་འདྲ་བོ་དེ་ད་ག་རེ་ཟེར་དགོས་རེད། ཆེས་དམའ་ཤོས་ཅིག་བཞག་དགོས་ཀྱི་ཡོད་ན་ད་དེ་ལས་ལྷག་ཟིག་ཡོད་ཀྱི་མ་རེད་བསམ་བསམ་འདྲ་བོ་དེ་འདྲས། ཨ་ནི་ཅིག་རྦད་དེ་རང་སོ་སོ་གི་ཕ་གསོད་མཁན་མ་གསོད་མཁན་གི་ལག་དམར་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། སྡིག་ཅན་དེ་འདྲ་ལ་ཡང་ཚིག་རྩུབ་པོ་དེ་འདྲ་བེད་སྤྱོད་མི་བཏང་ཡ། ཚིག་དེ་འདྲའི་ཚུན་ཆད་བེད་སྤྱོད་བཏང་པ་ཡིན་ན་ཡང་། སྲིད་སྐྱོང་གི་སྐུ་སྟེགས་ཀྱི་ཆེ་མཐོང་དང་། སོ་སོ་གི་ལས་འགན་གི་སྲིད་སྐྱོང་གི་ལས་འགན་ལ་དཔག་པའི། ཨ་ནི་སོ་སོ་སྒེར་ལ་རྦད་དེ་རང་གཅིག་བཤད་སོང་གཅིག་བྱས་སོང་བསམ་པའི་ཐོག་ནས་རྦད་དེ་རང་ཚོར་བ་ཁོ་ར་ཨི་མོ་ཤོན་ཁོ་ར་མགོ་གནོན་མ་ཐུབ་པ་བྱས་ནས་རྦད་དེ་རང་ལམ་སང་རང་རྦད་དེ་གཅིག་ལན་གཅིག་གཉིས་ལན་གཉིས་མ་བྱེད་ཡ་བྱས་ནས་དངོས་གནས་དྲང་གནས་ཀྱི་ཅིག་རྦད་དེ་རང་། ནང་དོན་རིག་པ་བོད་མི་རིགས་ཀྱི་བླ་སྲོག་ཡིན་པའི་ཞག་རྩི་བོད་མི་རིགས་ཀྱི་དབུ་ཁྲིད་ཀྱི་ཐོག་ལ་ཅིག་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་སྦྱོང་དང་ནང་དོན་རིག་པ་ལ་ཆེད་དུ་མ་སྦྱངས་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་གོ་བསྡད་པ་དེ་འདྲའི་གི་བྱིན་རླབས་དང་གཟི་བྱིན་གྱི་འོག་ནས་དེ་ཚོ་ཉམས་ལེན་བྱེད་སྟངས་བྱས་ནས་དེ་འདྲའི་གི་ཚིག་སྡུག་ཅག་བེད་སྤྱོད་བཏང་ནས་གཞི་མེད་ཀྱི་དེ་འདྲའི་བྱས་པ་ཡིན་པ་ཡིན་ན་ཡང་། རྦད་དེ་ཚིག་འཇམ་པོ་གི་ཐོག་ནས། དོན་དག་རང་གི་ཐོག་ལ་རྦད་དེ་རྒྱུ་མཚན་རིགས་པའི་ལམ་ནས་རྦད་དེ་བསྟར་ཆགས་སུ་མར་དྲངས་ནས་ལན་བརྒྱབ་པའི་ཐོག་ནས་དོན་གྱི་ཐོག་ནས་སྨྲ་བ་མེད་པའི་གནས་སུ་བཀོད་ནས། ཨ་ནི་ཕ་རོལ་པོ་ཅིག་དྲི་བ་གཏོང་མཁན་གི་ཅིག་ཚིག་སྦྱོར་སྡུག་ཅག་ཚུན་ཆད་བཤད་བཞག་རྒྱུ་དེ་ཚོ་རང་བཞིན་མིན་ལ་ངམ་ངམ་ཤུགས་ཀྱིས་དོགས་མ་བདེ་བ་ཡོང་ཡ་བསམ་ཡུལ་ཅིག་ཡིན་པ་ཡིན་ན། ད་ད་གིན་དེ་འདྲས་ཅིག་བཤད་པ་རེད། ད་སྲིད་སྐྱོང་གི་དེ་འདྲས་བབ་ཆགས་པོ་ཅིག་དང་དེ་འདྲས་ཅིག་བཀའ་བློན་སྐྱོན་སོང་བསམ་བསམ་འདྲ་བོ་དེ་འདྲས་གི་མཛད་པ་དང་ཨ་ནི་འཕྲིན་ལས་ཟེར་ན་འགྲིག་གི་རེད་བ། དེ་འདྲས་གི་ཨ་ནི་གྲོས་ཚོགས་ལ་འགན་འཁྱེར་སྟངས་དང་ཨ་ནི་ལྷག་པར་དུ་གྲོས་ཚོགས་ཀྱི་ནང་ལ་གྲོས་ཚོགས་ཀྱི་གསལ་བཤད་ཡིན་ན་འདྲ། ཨ་ནི་འཛིན་སྐྱོང་དང་འབྲེལ་བའི་དཔལ་འབྱོར་གྱི་ཨ་ནི་དཔལ་འབྱོར་གྱིས་མཚོན་པའི་ལས་འཆར་གྱིས་མཚོན་པའི་དེ་ཚོའི་སྒང་ལ་སྙན་ཐོ་དང་། ཨ་ནི་དེ་ཚོའི་སྒང་ལ་གསལ་བཤད་ཡིན་པ་ཡིན་ན་འདྲ། ཨ་ནི་ལས་དོན་ཁ་ཤས་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་དྲི་བ་བཏང་པའི་གནས་སྟངས་ལ་དཔག་པའི་ལན་བསྐྱོན་ནས་གསལ་བོ་བཟོ་གི་འདུག་མ་གཏོགས་པའི། ངའི་སྐབས་ལ་བྱུང་མ་བྱུང་གི་ཆ་ནས་རྦད་དེ་སྐྱོན་ཅིག་བྱུང་བསྡད་པ་ཅིག་དང་ལྷག་བསྡད་པ་ཅིག་ཡིན་ན་ལམ་སང་རྦད་དེ་འཆར་ནས་རྦད་དེ་ཕར་བཤད་རྐྱང་དང་སྟོན་རྐྱང་བྱས་ནས་གཞན་ཅིག་གི་རྐུབ་དེ་རྦད་དེ་རང་ག་རེ་ཟེར་དགོས་རེད་གོ། ཁྲོམ་ལ་སྟོན་ཡག་གི་ཅིག་དེ་འདྲའི་གི་བསམ་ངན་སྦྱོར་རྩུབ་པ་མེད་པའི་ཐོག་ནས་ད་ཕར་ཕྱོགས་ནས་ཕེབས་བསྡད་གི་མ་ཅིག་ཡ་བྱས་ནས་ལན་མང་པོ་བསྐྱོན་པ་ཡིན་པ་ཡིན་ན། ཨ་ནི་དེ་ནས་ལས་འཆར་དང་ལས་དོན་དང་གང་ཡང་རུང་བ་སྐབས་སུ་བབ་པའི་བརྗོད་བྱ་གང་ཡིན་པ་དེའི་ཨ་ནི་གནས་ཚུལ་གྱི་ཐོག་ལ་ཨ་ནི་ཕར་གསལ་པོ་བྱས་ནས་ཨ་ནི་ལན་རྒྱག་གི་འདུག་མ་གཏོགས་པའི་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་རྦད་དེ་རང་ཅིག་ད་ངས་བཏང་ཡིན། ངས་བཅུག་ཡིན། ངས་བྱས་ཡིན། ངོ་མ་འདི་བྱུང་ཤག་ད་ལྟ་འདི་བྱུང་ས་རེད་ཟེར་འགྲོ་དེ་འདྲའི་རྩ་བ་ཉིད་ནས་མེད་པའི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་གྲོས་ཚོགས་ལ་འགན་འཁུར་རྩིས་རྒྱག་ལན་འདེབས་བྱེད་སྟངས་དེ་ཧང་སང་ཡ་ཅིག་རེད་ཤག་ཟེར་ནས། འོ་དེ་གཅིག་བྱས། ཨ་ནི་ལྷག་པར་དུ་འཛིན་སྐྱོང་གི་ནང་ལ་ཡིན་པ་ཡིན་ན་འཛིན་སྐྱོང་གི་ལྷག་པར་དུ་ལས་གནས་གལ་ཆེ་བ་ཅིག་དོན་གཅོད་དང་ཨ་ནི་ཅིག་དྲུང་ཆེ་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་ ཨ་ནི་ལོ་ཚོད་དང་དེ་ཚོ་གི་ཆ་ནས་ཡིན་པ་ཡིན་ན་ད་ཅིག་མི་རབས་མཐུད་རྒྱག་ཡག་གི་དམིགས་སྒོ་ཡོད་པ་གི་དེ་འདྲའི་གི་ལས་འགན་སྤྲད་པ་ལ་སོགས་པ། ད་གང་ལྟར་གནས་ཚུལ་མང་པོ་ཅིག་དེ་ཡང་རྦད་དེ་རང་ཅིག་དོན་གཅོད་ལ་སོགས་པ་འདི་འདྲའི་གི་གནས་སྟངས། ལྷག་པར་དུ་བཀའ་བློན་གི་ནང་གི་བཀའ་ཤག་གི་ནང་གི་བཀའ་བློན་རྣམ་པ་དང་དེ་ཚོ་ལ་ལྟ་བ་ཡིན་ན་དངོས་གནས་དྲང་གནས་གི་ཨ་ནི་ཅིག་ཆོལ་ཁ་གི་ཕྱོགས་ལ་རྦད་དེ་དབྱེར་མེད་ཙམ་དུ་མ་ཟད་པའི་སོ་སོ་གང་ནས་ཡོང་བའི་ཆོལ་ཁོངས་དེ་ལ་རྦད་དེ་སྐྱོང་བཏང་གི་ཡོད་པ་དང་། རང་བཞིན་མེད་ལ་ཅིག་ཆབ་སྲིད་དང་དེ་འདྲའི་གི་བགྲོ་གླེང་གི་ཞྭ་མ་ཤོར་ནས་སོ་སོ་དམན་ས་བཟུང་། སོ་སོའི་ཆོལ་ཁོངས་ལ་སྐྱོང་བཏང་ཡ་དང་། དཔེར་ན་ཅིག་ཡོད་རེད་བ། སྐྱོང་བཏང་རྐྱང་བྱེད་ཡ་དང་གཞན་གྱི་མཉམ་དུ་རྦད་དེ་རང་ཅིག་འོ་ད་དེ་ང་ཚོ་ནམ་རྒྱུན་བོད་ཀྱི་སྤྱོད་བཟང་གི་ནང་ལ་ཁེངས་སྐྱུང་བྱེད་པའི་སྐབས་ལ། ཨ་ནི་ཅིག་མིའི་གདུལ་བྱ་ཅིག་ལ་དཔེར་ན་ཆ་བཞག་ན། ཨ་ནི་སྤྱོད་པ་དེ་འགྲིག་གི་མེད་ཟེར་བའི་སྒང་ལ། ཨ་ནི་སོ་སོ་ཡང་ཁོ་གི་མཉམ་དུ་ཡོད་ཡོད་མདོག་མདོག་འདྲ་བོ་བྱས་ནས་བཤད་ཡ་འདྲ་བོ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་གི་ཆ་ནས་ལྷག་པར་དུ་ལས་གནས་གལ་ཆེ་བ་དེ་འདྲའི་གི་ཐོག་ལ་མི་སྣ་བསྐོ་གཞག་བྱེད་སྟངས་དང་། ཅིག་ག་རེ་གི་ཐོག་ལ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་སོ་སོ་གི་ཆོལ་ཁོངས་འདྲ་བོ་བྱས་ན། དཔེར་ན་མདོ་སྨད་འདྲ་བོ་བྱས་པ་ཡིན་ན། དེ་འདྲའི་གི་ཐོག་ལ་ལོ་རྒྱུས་ཀྱི་ནང་ལ་སྐད་རྒྱག་གི་མ་རེད། བཙན་བྱོལ་གྱི་ནང་ལ་ཞིག་གཞུང་ཞབས་འདེམས་བསྐོ་ལྷན་ཁང་ཡི་གེ་བཏང་ནས་ང་ཚོ་མི་དེ་གཅིག་ལ་བསྐོས་གཅིག་ལ་བསྐོ་དགོས་ཀྱི་འདུག་ཟེར་འདྲ་བོ་དེ་འདྲའི་ལབ་མྱོང་ཁོ་ར་ཡོད་མ། སྦྲང་སྐད་ཙམ་ཟིག་ད་ལྟ་བར་དུ་ལབ་མྱོང་ཡོད་མ་རེད་ལ། ལྷག་པར་དུ་ད་སྲིད་སྐྱོང་མདོ་སྨད་པ་ཅིག་སླེབས་པའི་ཆ་ནས་ངས་སོ་སོ་གི་མི་མང་པོ་ཅིག་ཡར་བསྐོ་བཞག་བྱས་བཞག་པ་འདྲ་བོ་དེ་འདྲའི་གི་གནས་ཚུལ་ལས་རྩ་བ་ཉིད་ནས་མེད་པ། དངོས་གནས་དྲང་གནས་ཀྱི་ད་ལྟ་འདི་བཀའ་ཤག་གི་ནང་ལ་མཚོན་ན་ཧ་གོ་གི་འདུག་བ། འོ་དེ་འདྲ་བྱས་ནས་ད་ད་ལྟ་གི་བཀའ་ཤག་གི་ནང་ལ་ཡོད་པའི་བཀའ་བློན་རྣམ་པ་གི་ཤེས་རིག་ཡིན་ན་འདྲ། བདེ་སྲུང་ཡིན་ན་འདྲ། ཕྱི་དྲིལ་ཡིན་ན་འདྲ། དེ་ཚོ་ལ་ད་ལྟའི་བཀའ་བློན་གསུམ་ལས་པའི་ལྷག་ནས་ལྡབ་འགྱུར་གྱི་ཕྱག་ལས་གནང་ཐུབ་མཁན་དཔེར་ན་ཆ་བཞག་ན་མདོ་སྨད་ཀྱི་ནང་ན་ཡོད་ད་ཡོད་རེད། ཡོད་ད་ཡོད་རེད། ད་ཡིན་ན་ཡིན་ད་དོན་ཡོད་མ་རེད་བ། དཔེར་ན་ཆ་བཞག་ན་དེ་འདྲས་རེད། ད་དེ་ཚོ་ཡོངས་རྫོགས་ལོ་དཔེ་དེ་རང་ད་ཅིག་ག་རེ་ཟེར་དགོས་རེད་གོ། མཐུན་ལམ་དང་འདི་འདྲས་ལ་གཞིགས་ནས་འོ་དེ་བྱེད་ཀྱི་ཡོད་དུས་ད་ཨ་ནི་ད་རེས་ད་ངའི་སྐད་ཆ་འདྲ་བོ་དེ་འབབ་ས་འདྲ་བོ་དེ་ད་ངས་དེ་འདྲས་བྱས་ནས་འོ་དེ་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་སྒང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཕྱག་ལས་ད་ག་རེ་ཟེར་དགོས་རེད་གོ། ཁོ་ལྗིད་ཁོག་ཡོད་རྒྱུ། ལོ་རྒྱུས་ཡོད་ནང་ལ་དཔེ་དེ་རང་གནས་ཡ་དང་ཅིག་མ་འོངས་པ་ཅིག་སུ་ཡོང་པ་ཡིན་ན་ཡང་ཅིག་ཡར་འཆར་ཆོག་ཆོག་འདྲ་བོ་དེ་འདྲས་ག་རེ་ཟེར་དགོས་རེད། ཅིག་ང་ཚོ་དཔེ་གཞས་པ་ཅིག་ཡིན་པ་ཡིན་ན། ཅིག་ག་བ་གང་ས་གར་སྟེགས་ག་བ་གང་ས་ལ་འགྲོ་ནས་གཞས་འདྲ་མི་འདྲ་བཏང་ནས་དེ་འདྲས་མ་ཡིན་པའི་ཐོག་ནས། གར་སྟེགས་གཅིག་གི་ཐོག་ལ་སོང་ནས་གཞས་ཡིན་པ་ཡིན་ན་ཚིག་དང་གདངས་དེ་ཚོ་དཔེ་ཚད་དང་ལྡན་པ་ཞིག་བརྩམས། གཅིག་བཏང་བ་དང་ཨ་ནི་གཞས་དེ་དཔེ་དེ་རང་ཁྱབ་འགྲོ་བ་ཅིག་ཡོད། སྐད་གྲགས་ཆོད་འགྲོ་བ་ཅིག་ཡོད། འོ་དེ་འདྲའི་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་ཡང་དེ་འདྲའི་གི་ཕྱག་ལས་གནང་གི་ཡོད་པ་དེ་ད་གསལ་པོ་འདྲ་བོ་ཅིག་རེད་ཤག་འོ་དེའི་ཆ་ནས་ཨ་ནི་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ད་བློ་གཟུ་བོར་གནས་པའི་ཐོག་ནས་ངས་ཅིག་མདོ་སྨད་ཀྱི་ཞེན་ཁོག་ཆེ་བའི་ཐོག་ནས། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། གཞན་གཅིག་ལ་སྡང་བའི་ཐོག་ནས་གཞན་གཅིག་གི་ལམ་ཁ་བཀག་ཡ་ཆེད་དུ་སྲིད་སྐྱོང་འོས་མི་གཞན་པ་གཅིག་མ་ཡོང་ཡ་གི་ཆེད་དུ་ངས་རྒྱབ་སྐྱོར་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། ད་ལོ་5་གི་རིང་ལ་སྤྱིར་བཏང་སོ་སོ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དང་ཁྲིམས་དང་སྒྲིག་གཞི་ཁག་ལས་དོན་མང་པོ་ཞིག་གི་ཐོག་ལ་གང་ལ་གང་འཚམ་ཞིག་ད་བཙན་བྱོལ་བོད་མི་འབུམ་གཅིག་དང་ལྷག་ཟིག་ཡོད་པ་དེའི་ནང་ནས་ད་སྒང་ནས་མར་བརྩིས་ན། ད་ག་རེ་ཟེར་དགོས་རེད་གོ། རྒྱུས་ཡོད་ཀྱི་ད་ཅིག་གྲངས་ཀ་འདྲ་མི་100་ཅིག་བྱེད་དགོས་ཀྱི་ཡོད་ན་འདྲ། 50་ཅིག་བྱེད་དགོས་ཀྱི་ཡོད་ན་འདྲ། དེ་ནང་ལ་ཏན་ཏན་ཚུད་ཀྱི་རེད། འོ་དེའི་ཆ་ནས་ནི་དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ད་སྤྱི་ཡོངས་ཀྱི་སྡོམ་འདྲ་བོ་ཅིག་བརྒྱབ་ནས་ལོ་5་གི་ནང་གི་ལས་དོན་དང་དེ་ཚོ་ཚང་མ་ལ་བལྟ་ནས་ནི་འོ་དེ་འདྲའི་ཅིག་གི་ཐོག་ནས་ནི་ངས་སྐད་ཆ་འདི་བཤད་ཀྱི་ཡོད། དེའི་ཆ་ནས་ནི་ད་མཐར་སྡོམ་འདྲ་བོ་དེ་ལ། ད་ང་རང་ཚོ་ཚང་མས་ད་རེས་གཞུང་གི་འོས་བསྡུ་གི་སྒྲིག་གཞི་དགོངས་དོན་གཞིར་བཟུང་བྱས། འོས་བསྡུ་གི་འགྲོ་གྲོན་དང་དེ་ཚོ་ཡང་ཉུང་བ་བྱས། ལབ་རྒྱུ་ལང་རྒྱུ་ཡིན་པ་ཡིན་ན་ཡང་ཉུང་བ་བྱས། དེ་འདྲའི་གི་ཆ་ནས་ནི་ད་དངོས་གནས་དྲང་གནས་ཀྱི་ཚང་མས་ལས་ནི་ག་རེ་བྱེད་དགོས་ཀྱི་འདུག་ལབ་པ་ཡིན་ན། ད་རེས་ད་དངོས་དེ་འདྲའི་ཅིག་ཨ་ནི་སྣང་དག་མེད་པའི་ཨ་ནི་ག་རེ་ཟེར་དགོས་རེད། སྲིད་སྐྱོང་ཅིག་ཡིན་པའི་ཆ་ནས་ད་མ་འོངས་པ་ལོ་5་དེ་ཨ་ནི་ཁོང་ལ་ད་རེས་སྔོན་འགྲོ་གཅིག་པོ་གི་སྐབས་ལ་ཨ་ནི་བརྒྱ་ཆ་གི་དགོས་པའི་འོས་བསྡུའི་སྒྲིག་གཞི་ནང་ན་ཡོད་པའི་བརྒྱ་ཆ་གི་དགོས་པའི་བརྒྱ་ཆ་གི་དེ་ཡོད་པ་ཅིག་ཨ་ནི་ང་ཚོས་སྔོན་འགྲོ་རང་གི་སྐབས་ལ་འོས་བླུགས་ནས་ནི་ཡར་ཤར་རྒྱག་ཁོ་ར་ཡར་བཞག་བཞག་པ་ཡིན་ན། ཨ་ནི་ལབ་རྒྱུ་ལང་རྒྱུ་ཉུང་རུ་འགྲོ་ཡ། ཨ་ནི་སྔོན་འགྲོ་ནས་དངོས་གཞི་བར་གྱི་ལབ་རྒྱུ་ལང་རྒྱུ་དེ་ཉུང་འགྲོ་སོང་ན་སྤྱི་ཚོགས་ཀྱི་ལངས་ཕྱོགས་ཨ་ནི་ག་རེ་ཟེར་དགོས་རེད། ཆག་ཡ། ཨ་ནི་དེའི་སྒང་ལ་འགྲོ་གྲོན་ཉུང་བ། ཨ་ནི་དེའི་སྒང་ལ་སྲིད་སྐྱོང་ཡང་ད་འདི་ཡར་ལངས་གི་ཡོད་པ། འོ་ད་དེ་ཚོ་གི་ནང་ལོགས་ནས་ད་100%ཐམ་པ་ལོ་ད་གང་གི་ཐོག་ནས་ཡིན་པ་ཡིན་ན་གནས་སྟངས་གནས་ཚད་ལྷག་པར་དུ་གཙོ་བོ་བོད་མི་རིགས་ཀྱི་ཞག་རྩི་གི་ཐོག་ནས། བོད་མི་རིགས་ཀྱི་ཞག་རྩི་དེ་ལས་འབྲས་ལ་གདིང་ནས་ཡིད་ཆེས་ཡོད་པ་ཅིག་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་དམ་ཚིག་ལ་སེམས་ཀྱི་གཏིང་ནས་ རང་གི་སྲོག་བཏང་ནས་གཅེས་སྤྲས་བྱེད་ཐུབ་མཁན་གྱི་དེ་འདྲའི་གི་བོད་མི་རིགས་ཀྱི་དཔེ་ཞག་རྩི་ཡོད་པ། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་དང་བོད་ཀྱི་རིག་གནས་དེ་ཚོ་ལ་དངོས་གནས་དགའ་ཞེན་ཡོད་པ། དངོས་གནས་དྲང་གནས། འོ་དེ་བྱས་དུས་ཨ་ནི་དེ་འདྲའི་གི་ད་སྲིད་སྐྱོང་ཞིག་ཡིན་པ་དེ་ད་རྦད་དེ་གསལ་བོ་རེད་འདུག་ཤག་འོ་དེ་ཆ་ནས་ནི་ད་རེས་ང་ཚོས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། སྔོན་འགྲོ་རང་གི་ཐོག་ལ་འོས་བླུགས་ནས་ཨ་ནི་སྲིད་སྐྱོང་བསྐོས་བཞག་ན་འོ་དེ་ཡག་པོ་ཡོད་ས་རེད་ཟེར་ནས། འོ་ད་ང་དེ་རིང་དེ་ཅིག་ཞུ་སྙིང་བྲོ་སོང་། དེ་མ་གཏོགས་ཡང་ཅིག་དྲ་རྒྱ་བརྒྱུད་ལམ་ཁག་ལ་ཅིག་ཐོན་ནས་ཞུ་ཡག་གི་འདོད་པ་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་མེད། ག་རེ་ཟེར་དགོས་རེད་གོ། དེ་བྱེད་དུས་ཨ་ནི་ད་ད་ལྟ་འདི་ཅིག་མི་ཤི་ཐབས་མེད་འདྲ་བོ་ཅིག་འདི་འདྲ་ཅིག་གི་གནད་འགག་གི་སྐབས་ལ་ཨ་ནི་སོ་སོས་ཅིག་ལོ་5་གི་རིང་ལ་འདོད་ཁོང་གི་ཕྱག་ལས་གནང་སྟངས་ལ་ལྟ་བསྡད་རྒྱུ་དེ་ཨ་ནི་ད་ལྟ་ད་ཆ་ཚང་ཅིག་ད་ཡོང་ཐུབ་གི་མ་རེད་དེ། ད་ཉུང་ཉུང་ཅིག་ཞུས་བཞག་པ་ཡིན་ན་འདི་གང་ག་བ་ལ་འགན་འཁྱེར་དགོས་རེད་ལབ་ན། སོ་སོ་དྲང་བདེན་དང་ལས་རྒྱུ་འབྲས་དང་དངོས་གནས་དྲང་གནས་སྤྱི་དོན་ལ་ཤ་ཚ་ཡོད་པ་དེ་འགན་འཁྱེར་གི་ཡོད་རེད། དེ་བརྒྱུད་ནས་ཨ་ནི་སྤྱི་དོན་ལ་རང་བཞིན་མེད་ལ་འགན་འཁྱེར་གི་ཡོད་རེད་པ། དེ་ཆ་ནས་ཨ་ནི་སོ་སོ་སྒེར་གྱི་ནམ་རྒྱུན་གྱི་རྦད་དེ་རང་འགྲོ་སྟངས་དང་འོ་དེ་འདྲའི་གི་ཅིག་དམ་ཚིག་ཅིག་ཡོད་རེད་པ། འོ་ཚུལ་ཁྲིམས་ནང་བཞིན་ཅིག་ཨ་ནི་འདི་འདྲ་ཅིག་བཤད་དགོས་ཡ་ཅིག་ངས་མཐོང་སོང་། འོ་དེ་ཆ་ནས་ནི་ངས་དེ་བཤད་པ་ཡིན། དེ་བྱེད་དུས་རྣམ་པ་ཚོས་ཨ་ནི་ད་རྒྱ་བལ་འབྲུག་གསུམ་བརྩིས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ཨ་རི་དང་ཡོ་རོབ་ད་ཚང་མ་ལ་འཁོད་པའི་ཨ་ནི་དངོས་གནས་དྲང་གནས་ཀྱི་ད་དམ་གཙང་གི་བོད་རིགས་ཨ་ནི་ཡོངས་རྫོགས་ཀྱི་ཐོག་ནས་ནི་ད་རེས་བློ་རྩེ་བསྒྲིམས་ནས་ཨ་ནི་སྔོན་འགྲོའི་སྐབས་རང་ལ་ཨ་ནི་གཅིག་པུ་གི་ཐོག་ནས་ནི་ང་ཚོས་དེ་རྦད་དེ་ཨ་ནི་ད་ལྟའི་སྲིད་སྐྱོང་ལས་ཐོག་ལ་ཕུལ་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་འོ་དེ་ཞུ་བ་ཡིན། ཨ་ནི་ཐུགས་རྗེ་ཆེ།